རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་ཆོས་བརྒྱུད་ལམ་ནས་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་ཡ་ཧུ་དཱའི་སློབ་གསོ་མན་ངག་གི་བརྗོད་ཚན་གཉིས་པ་ཡ་མཐའ་དང་མ་མཐའ་ཞེས་པའི་སྐོར་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ནོར་འཁྲུལ་ག་འདྲ་ཞིག་བྱུང་པ་ཡིན་པ་ཡིན་ནའི་ང་ཚོས་ཕན་ཚུན་གུ་ཡངས་གཏོང་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་རེད། དེའི་ནང་ནས་སོ་སོའི་སྤུན་ཀྱག་དང་གྲོགས་པོ་ལ་གུ་ཡངས་གཏོང་ཡ་དེ་ལས་སླ་པོ་རེད་དེ། ཡིན་ནའི་སོ་སོའི་དགྲ་བོ་ལ་གུ་ཡངས་གཏོང་ཐུབ་པ་ཡིན་ན་གཞི་ནས་མཆོག་ཏུ་གྱུར་པ་ཞིག་ལབ་ཀྱི་ཡོད་པ་རེད། སྐབས་དེར་ངས་གུ་ཡངས་ཞེས་པའི་གོ་བ་འདི་གཅིག་གིས་གཅིག་ལ་བཟོད་གསོལ་བྱེད་ཡ་དང་། གཅིག་གིས་གཅིག་ལ་དགོངས་ཡངས་བཏང་ཡ། ཡང་ན་ནི་དམིགས་བསལ་བཏང་ཡ་ཞེས་པའི་དོན་ལ་གོ་གི་ཡོད་པ་རེད། དེ་ཡང་ཁོ་ཚོའི་གཏམ་རྒྱུད་ཅིག་དང་སྦྱར་ནས་བཤད་ཀྱི་ཡོད་པ་རེད། སྔོན་ཡ་ཧུ་དཱ་པའི་རྒྱལ་རབས་ཧ་ཅང་དར་བའི་དུས་ཚོད་ཅིག་ལ་ནི་རྒྱལ་པོ་ཅིག་ལ་བུ་གསུམ་ཡོད་ཡིན་པ་རེད། ཉིན་གཅིག་རྒྱལ་པོ་གིས་བུ་གསུམ་ཀ་ཅིག་མདུན་ལ་སྐད་བཏང་བྱས་ལབ་པ་རེད། ད་ངའི་གཅེས་པའི་བུ་གསུམ། ད་པཱ་ལགས་ང་རྒས་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ད་རྒྱལ་སྲིད་དེ་ཁྱོད་ཚོ་གསུམ་གང་རུང་ལ་སྤྲད་ཡ་གི་དུས་ཚོད་སླེབས་ཚར་རེད། དེའི་སྒང་ལ་ཁྱོད་ཚོ་གསུམ་ཀ་ངའི་སྙིང་གི་ནོར་བུ་ནང་བཞིན་ཡིན་དུས་ད་སུ་ལ་སྤྲད་དགོས་པ་ཧ་གོ་གི་མི་འདུག། དེའི་སྒང་ལ་ཁྱོད་ཚོ་གསུམ་འཇོན་ཐང་གཅིག་ལས་གཅིག་ལྷག་ག་ཡིན་དུས་རྒྱལ་སྲིད་སུ་ལ་སྤྲད་དགོས་ཧ་གོ་གི་མི་འདུག། དེ་ཡིན་དུས་ཁྱོད་ཚོ་གསུམ་ད་ཕོ་བྲང་ནས་ཕྱི་ལོགས་ཐོན་བྱས་ད་རྒྱལ་ཁམས་སྐོར་ར་འཆར་གཞི་བྱེད་ཤོག། ལོ་གཅིག་གི་རྗེས་ལ་ངའི་མདུན་ལ་ལོག་ཤོག། ཁྱོད་ཚོ་གསུམ་གྱི་ནང་ནས་བྱ་བ་ཡག་ཤོས་ག་རེ་བྱས་ཡོད་པ་དེ་ང་ལ་ཤོད། ད་དེ་ལ་དཔག་ནས་དེ་ལ་བསམ་བློ་བཏང་ནས་ངས་ཁྱོད་ཚོ་ལ་ཨ་ནི་རྒྱལ་སྲིད་སྤྲད་ཡ་གི་འཆར་གཞི་བྱེད་ཀྱི་ཡིན་ཞེས་ལབ་པ་རེད། ལོ་གཅིག་གི་རྗེས་ལ་རྒྱལ་པོ་གིས་བུ་གསུམ་ཀ་མདུན་ལ་སླེབས་བྱས་ལས་ཀ་ཡག་པོ་ག་རེ་ལས་ཡོད་དེ་སྐོར་ལ་ལབ་པ་རེད། དེ་ནས་བུ་རྒན་པ་གིས་ལབ་པ་རེད། ང་དཔེ་ཟིང་ཆ་ཡོད་པའི་གི་གྲོང་ཁྱེར་ཅིག་ལ་སླེབས་ཡོང་དུས་ཙམ་པ་ལ་མི་ངོ་མ་ཤེས་མཁན་ཅིག་གིས་ང་ལ་གསེར་གྱི་ཁུག་མ་ཅིག་བཅོལ་སོང་། མི་དེ་གིས་ང་ལ་ཨ་ནི་ལུང་པ་དེ་ལ་མི་དེ་འདྲ་ཞིག་ཡོད་རེད། འོ་མི་དེ་ལ་ཨ་ནི་གསེར་གྱི་ཁུག་མ་དེ་སྤྲད་རོགས་བྱེད་ལབ་སོང་། དེ་ལབ་པ་ནང་བཞིན་གྱི་ང་ཡང་ཨ་ནི་ལུང་པ་དེ་ལ་སླེབས་ཡོང་དུས་ཙམ་པ་ལ་མི་དེ་འཚོལ་བྱས་གསེར་གྱི་ཁུག་མ་དེ་ཁོ་ལ་སྤྲད་པ་ཡིན། དེ་སྤྲད་ཡོང་དུས་ཙམ་པ་ལ་ཁོ་ཚོའི་ལུང་པ་གི་མི་ཚང་མ་ཡིས་ང་ལ་དཔེ་མ་སྲིད་ཀྱི་དགའ་པོ་བྱས་སོང་ཞེས་དེ་འདྲ་ཞིག་རྒྱལ་པོ་ལ་ཞུས་པ་རེད། དེ་ནས་རྒྱལ་པོས་གསུངས་པ་རེད། ངའི་གཅེས་པའི་བུ། དེ་ལ་ཡིད་རྟོན་ལབ་ཀྱི་ཡོད་པ་རེད། ཡིད་རྟོན་ལབ་ཡ་དེ་བཟང་སྤྱོད་ཀྱི་ཡོན་ཏན་ཅིག་རེད། བུ་ཁྱེད་ལ་དེ་ལྟ་བུའི་ཡོན་ཏན་ཐོབ་པ་ཧ་གོ་ནས་པཱ་ལགས་ང་སེམས་པ་དགའ་ཡོད་པ་དེ་དེ་ལབ་མི་དགོས་ཡ་རེད། ཡིན་ནའི་མི་གཅིག་ལ་མཚོན་ན་ཡིད་རྟོན་ལབ་ཡ་དེ་མ་མཐའ་ཡང་ཚང་དགོས་པའི་ཆ་རྐྱེན་ཡིན་དུས་དེ་ལ་ངོ་ཚ་སྐྱེ་ཡ་དང་ཧང་སང་ཡ་ཅིག་བརྩི་རུང་གི་མ་རེད་ཞེས་གསུངས་པ་རེད། དེ་ནས་རྒྱལ་པོའི་བུ་འབྲིང་བ་གིས་ཞུས་པ་རེད། པཱ་ལགས། ང་ཨ་ནི་མྱ་ངམ་ཐང་ཞིག་ལ་སླེབས་ཡོང་ཙམ་པ་ལ་མི་གཅིག་ལྟོགས་སྐོམ་གྱིས་གཟིར་ནས་དྲན་པ་བརྒྱལ་བསྡད་པ་ཅིག་མཐོང་སོང་། མི་དེའི་ཁ་ནང་ངས་ཆུ་བླུགས་བྱས་ཁོ་དབུགས་གསོ་བར་བྱས་པ་ཡིན། དེ་དུས་མི་དེས་ཁོ་གི་རྟ་དང་རྔ་མོང་རྒྱུ་ནོར་ཡོད་ཚད་ཅིག་ཇག་པ་གིས་འཕྲོག་པའི་སྐོར་ལབ་སོང་། འདི་ལབ་པ་ནང་བཞིན་གྱི་ངེད་ཀྱིས་ཡང་ཞུམ་པ་མེད་པའི་སྒོ་ནས་ཇག་པ་གི་ཚོགས་དེ་ཚོ་རྩད་བྱས་ཁོ་ཚོ་མཉམ་དུ་འཛིངས་པ་ཡིན། འཛིངས་པ་མ་ཟད་པའི་ཁོ་གི་རྟ་དང་རྔ་མོང་རྒྱུ་ནོར་ཡོད་ཚད་ཅིག་བདག་པོ་ཁོ་རང་ལ་འཕྲོད་པ་བྱས་པ་ཡིན། དེ་ཡི་རྗེས་ལ་མི་དེ་སེམས་པ་དགའ་བྱས་མིག་ཆུ་ཤོར་སོང་། ཁོས་ངའི་རྐང་པ་ལ་མགོ་གཏུགས་པ་མ་ཟད་ཁོས་ལུང་པ་ལ་ངེས་པར་དུ་ཡོང་རོགས་ཞེས་བྱས་ནས་དཔེ་མ་སྲིད་ཨུ་ཚུགས་མང་པོ་བརྒྱབ་སོང་། ཨུ་ཚུགས་དེ་འདྲ་བརྒྱབ་ཡོང་ཙམ་པ་ལ་ང་ཡང་མ་འགྲོ་ཐབས་མེད་ཆགས་བྱས་ཁོའི་ལུང་པ་ལ་ཕྱིན་པ་ཡིན། ཁོའི་ལུང་པ་ལ་འགྲོ་ཡོང་ཙམ་པ་ལ་ཁོའི་ལུང་པ་གི་མི་ཚང་མ་ང་དགའ་པོ་ཞེ་པོ་བྱས་བྱས་ཨ་ནི་ཞག་པོ་10་གི་རིང་ལ་ཁ་ལག་གི་བཤམས་སྟོན་དང་དེ་མ་ཟད་པའི་ཅ་ལག་གྱ་ནོམ་པོ་མང་པོ་ཞེ་པོ་ཅིག་སྤྲད་སོང་། ཡིན་ན་ཡང་ངས་ཁབ་སྐུད་པ་ཙམ་ཡང་མ་ལེན་ནས་ཚུར་སླེབས་པ་ཡིན་ཞེས་པཱ་ལགས་དེ་འདྲ་ཞུས་པ་རེད། དེ་ནས་རྒྱལ་པོས་ལབ་པ་རེད། ངའི་གཅེས་པའི་བུ། དེ་ཞེ་དྲག་ཡག་པོ་རེད། མི་ལྟོགས་སྐོམ་གྱིས་མནར་བ་དང་ཇག་པ་གིས་བཅོམ་པ་དང་འདི་ནང་བཞིན་གྱི་གཅན་གཟན་གྱི་འཇིགས་པ་ཡོང་ཙམ་པ་ལ་དེ་ཚོ་སྐྱོབ་ཐུབ་པ་དེ་ཞེ་དྲག་གི་ཡག་པོ་རེད། ཁྱོད་ལ་སྙིང་རྗེ་དང་དྲང་པོ་དྲང་བཞག་དང་དམིགས་བསལ་གྱི་ཨ་ནི་སྤོབས་པ་དེ་འདྲ་ཅིག་བློ་ཁོག་དེ་འདྲ་ཅིག་ཡོད་པ་ཧ་གོ་ནས་པཱ་ལགས་ང་སེམས་པ་དགའ་ཡོད་པ་དེ་ལབ་མི་དགོས་པ་ཅིག་རེད། ཡིན་ན་ཡང་ངའི་བུ། སྙིང་རྗེ་དྲང་པོ་དྲང་བཞག་སྤོབས་པ་ཞེས་པ་དེ་མི་གཅིག་ལ་མ་མཐའ་ཡང་ཚང་དགོས་པའི་ཆ་རྐྱེན་ཅིག་ཡིན་ཡོང་དུས་དེ་ལ་དཔེ་མ་སྲིད་ཀྱི་ཧང་སང་ཡ་དང་ངོ་མཚར་བ་ཞིག་བརྩི་རུང་གི་མ་རེད་ཞེས་རྒྱལ་པོ་གིས་དེ་འདྲ་གསུངས་པ་རེད། དེ་ནས་རྒྱལ་པོའི་བུ་ཆུང་བ་དེས་ལབ་པ་རེད། པཱ་ལགས། ནམ་རྒྱུན་ང་ལ་འཁོན་འཛིན་བྱེད་མཁན་མི་ཞིག་ཡོད་རེད། ཁོ་ག་དུས་ཡིན་ནའི་གོ་སྐབས་ཅིག་འཚོལ་བྱས་ང་བསད་ཡ་གི་ཐབས་ཤེས་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། ད་རེས་ང་ཟིང་ཆ་ཆེ་བའི་གྲོང་ཁྱེར་ཅིག་བརྒྱུད་བྱས་བྲག་རི་དང་ནགས་ཚལ་བརྒྱུད་ནས་འགྲོ་ཡ་བྱས་ཡོང་དུས་ཙམ་པ་ལ་བྲག་རི་གི་འགྲམ་དེ་ལ་མི་གཅིག་ཉལ་བསྡད་པ་ཅིག་མཐོང་སོང་། ཨ་ཙི། མི་དེ་གཡང་ལ་ལྷུང་ས་རེད་བསམ་བྱས་ཨ་ནི་ངའི་འགྲམ་ལ་འགྲོ་ནས་ལྟ་ཡོང་ཙམ་པ་ལ་ཏག་ཏག་ང་ལ་འཁོན་འཛིན་བྱེད་མཁན་གྱི་མི་དེ་རེད་ཤག། ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་དུས་ངས་ཁོ་ལ་རྐང་པས་འབུད་རྒྱག་བཏང་ཙམ་བྱས་ན་ཁ་ཐུག་ཁོ་རང་ཅིག་གཡང་ནས་ནི་ཟ་རེ་རེད་དེ། ཡིན་ནའི་ངས་དེ་འདྲས་མ་བྱས་བྱས་ཁོ་ལ་ཡར་བླངས་བྱས་ཁྱོད་རང་དེ་ནས་མ་ཉལ། དེ་ལ་ཉལ་ན་ཁྱོད་རང་ཨ་ནི་གཡང་ལ་ལྷུང་ཡའི་ཉེན་ཁ་ཡོད་རེད། ཁྱོད་རང་གི་སྲོག་ལ་ཉེན་ཁ་ཡོད་རེད་ཞེས་དེ་འདྲས་ལབ་བྱས་ཨ་ནི་ང་ཚོ་ལམ་ཁ་སོ་སོར་གྱེས་པ་ཡིན། རྗེས་ལ་ནགས་ཚལ་སྟུག་པོ་དེ་བརྒྱུད་ནས་ང་འགྲོ་ཡོང་དུས་ཙམ་པ་ལ་ང་ལམ་ཁ་ནོར་བྱས་ཕྱི་ལོགས་ཐོན་མ་ཐུབ་པ་ཅིག་མྱངས་སོང་། དེའི་སྐབས་སུ་ལ་ཨ་ནི་སྟག་ཞེད་སྣང་ཚ་པོ་ཅིག་སླེབས་བྱས་ངའི་སྒང་ལ་མཆོངས་ནས་ང་བསད་གྲབས་བྱས་ཡོང་དུས་ཙམ་པ་ལ་གློ་བུར་དུ་ང་ལ་འཁོན་འཛིན་བྱེད་མཁན་གྱི་མི་དེ་སླེབས་པ་དང་ང་གཉིས་ཀྱིས་རུབ་བརྒྱབ་ནས་སྟག་དེ་བསད་པ་ཡིན། དེ་ནས་ངས་ཁོ་ལ་དྲིས་པ་ཡིན། ཁྱོས་ང་ག་རེ་བྱས་ནས་བརྒྱབ་པ་ཡིན་ཞེས་ལབ་ཡོང་དུས་ཙམ་པ་ལ་ཁོས་ང་ལ་དེ་འདྲ་ཅིག་ལབ་སོང་། ཐོག་མར་ཁྱོས་ང་བསྐྱབས་པ་རེད། དེ་མ་ཟད་པའི་ཁྱོད་རང་གིས་ང་ལ་གུ་ཡངས་བཏང་ཡོང་ཙམ་པ་ལ་ངའི་འཁོན་འཛིན་འདི་སེམས་གཏིང་ནས་ཞི་སོང་། དེ་ལབ་པ་མ་ཟད་ཨ་ནི་ང་གཉིས་ཕྱིན་ཆད་ནས་ཨ་ནི་ག་རེ་ཟེར་འཁོན་འཛིན་བྱེད་ཀྱི་མེད་པའི་དམ་བཅའ་ཡང་དེ་འདྲ་བཞག་པ་ཡིན། འདི་ནི་ང་རང་ལ་ཆ་བཞག་ན་ལོ་གཅིག་གི་རིང་ལ་ད་རྒྱལ་ཁབ་བསྐོར་བའི་སྐབས་ཀྱི་ད་དོན་དག་ཆུང་ཆུང་ཅིག་ཡིན་མ་གཏོགས་ཅིག་གི་ཨ་ཅོ་རྒན་པ་དང་གཞོན་པ་ནང་བཞིན་གྱི་དཔེ་མ་སྲིད་ཀྱི་འཇོན་ཐང་ཅན་དང་དོན་དག་ཆེན་པོ་དེ་འདྲ་ཅིག་སྒྲུབ་ཐུབ་མ་སོང་། དེ་ཡིན་ཙང་པཱ་ལགས་ལ་དགོངས་དག་ཞེས་ཞུ་གི་ཡིན་ཞེས་དེ་འདྲ་ཞུས་པ་རེད། དེ་ནས་རྒྱལ་པོས་ལབ་པ་རེད། ངའི་བུ། དེ་ཞེ་དྲག་གི་ཡག་པོ་རེད། དེ་ཧང་སང་ཡ་རེད། སོ་སོ་གི་དགྲ་ལ་ཡང་གུ་ཡངས་བཏང་ཐུབ་པ་དེ་མ་མཐའ་གི་ས་མཚམས་ལས་འདས་བྱས་ཡ་མཐའ་གི་སྤྱོད་པ་རླབས་པོ་ཆེ་གཅིག་རེད། དེ་དངོས་གནས་ཧང་སང་ཡ་དང་ཧ་ལས་པ་གཅིག་རེད། དེ་ཡིན་དུས་ཙམ་པ་དེ་རིང་ནས་བཟུང་སྟེ་ངའི་རྒྱལ་སྲིད་དེ་ཁྱོད་རང་ལ་རྩིས་སྤྲད་ཀྱི་ཡིན་ཞེས་ལབ་པ་རེད། དེ་ཡིན་དུས་གོང་གི་གཏམ་རྒྱུད་འདི་ལ་བརྟེན་ནས་ང་ཚོས་མ་མཐའ་ཡི་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་པ་དང་། དེ་ནང་བཞིན་གྱི་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་ཡ་མཐའ་གི་ཆ་རྐྱེན་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་པ་བསྟན་ཡོད་རེད། དེ་ནང་བཞིན་མ་མཐའི་ཆ་རྐྱེན་ལ་ཚད་ཡོད་པ་དང་ཡ་མཐའ་གི་ཆ་རྐྱེན་ལ་ཚད་མེད་པ་ཡིན་པ་ཡང་ང་ཚོ་རང་བཞིན་གྱིས་རྟོགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཡ་ཧུ་དཱའི་ཕ་མ་ཚོས་གནས་ལུགས་ཟབ་མོ་དེ་འདྲའི་ཨ་ནི་གཏམ་རྒྱུད་ལས་སླ་པོ་དེ་འདྲ་དང་སྦྱར་ནས་ད་སློབ་གསོ་སྤྲད་ཀྱི་ཡོད་པ་རེད། དེ་ཡིན་དུས་ང་ཚོ་ཡང་བསམ་བློ་དེ་འདྲ་ཅིག་བཏང་ཆོག་གི་ཡོད་པ་རེད་ལ། ང་ཚོ་ཡང་ལག་ལེན་འདི་ནང་བཞིན་བསྟར་ཆོག་གི་ཡོད་པ་རེད། དུས་རྒྱུན་ང་ཚོས་ཀྱི་བཤད་བསྡད་ཡ་ཅིག་ཨ་ནི་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད། གཅིག་གིས་གཅིག་ལ་ཨ་ནི་ཕན་པ་སྒྲུབ་དགོས་རེད་ཞེས་པ་དེ་འཇིག་རྟེན་གྱི་གནས་ལུགས་རེད་ལ། དེ་མ་མཐའ་གི་ཆ་རྐྱེན་ཅིག་རེད། གལ་སྲིད་པ་ང་ཚོ་མ་མཐའ་གི་ཆ་རྐྱེན་འདི་ལས་ཡང་མར་བརྒལ་སོང་བ་ཡིན་ན་ང་ཚོ་གི་ཨ་ནི་དུད་འགྲོའི་སེམས་ཅན་དང་ཁྱད་པར་མེད་པ་ཆགས་སོང་བ་རེད། དེ་ཡིན་ཙམ་པ་ལ་ང་ཚོ་གི་མ་མཐའི་ཆ་རྐྱེན་གྱི་མཚམས་ལས་མ་བརྒལ་བ་བྱས་ནས་འདི་སྲུང་ཡག་གི་འབད་བརྩོན་དང་ཡ་མཐའ་གི་ཆ་རྐྱེན་དེ་ང་ཚོ་གི་གང་ཐུབ་ཐུབ་ཀྱི་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་སྒྲུབ་ཐུབ་པའི་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་སོ་སོ་གི་སློབ་ཕྲུག་ཡིན་ན་རེད། སོ་སོ་གི་བུ་ཕྲུག་ཡིན་ན་རེད། དེ་ཚོ་ལ་སློབ་གསོ་རྒྱབ་པའི་ཚེ་ན་ཡང་ང་རང་ཚོ་གི་ཨ་ནི་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ་དེ་ཨ་ནི་མ་མཐའ་གི་ས་མཚམས་འདྲ་བོ་ཅིག་ཡིན་པའི་ཆ་ནས་ང་ཚོ་གིས་སྲུང་དགོས་ཀྱི་ཡོད་པ་དང་། སོ་སོ་གི་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་སོ་སོ་དགྲ་བོ་ཡང་ཨ་ནི་གྲོགས་པོ་བཟོ་ཐུབ་ཡ་གི་ཨ་ནི་དེ་འདྲ་ཅིག་གི་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་པ་དེ་ང་ཚོ་གིས་སློབ་གསོ་དེ་འདྲ་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་གོང་གི་གཏམ་རྒྱུད་དེ་ལ་བརྟེན་ནས་ང་ཚོ་གི་མ་མཐའ་ཡང་ཚང་དགོས་པའི་གི་ཆ་རྐྱེན་དེ་ག་རེ་ཡིན་པ་དང་། སོ་སོ་གི་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་ཡ་མཐའ་གི་ཆ་རྐྱེན་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་པ་འདི་གསལ་པོ་ཅིག་ཤེས་ཡོད་པ་རེད། དེ་ཡིན་དུས་དེ་རིང་གི་བརྗོད་ཚན་འདི་ཞུ་གྲུབ་པ་ཡིན། གལ་སྲིད་པ་བརྙན་ཐུང་འདི་ཕན་ས་རེད་སྙམ་པ་ཡིན་ན་གཞན་ལ་བརྒྱུད་སྐུར་གནང་ཡ་ཐུགས་རྗེ་མ་ཆུང་རོགས། དེ་མ་ཟད་བརྗོད་ཚན་གཞན་ཞིག་གི་སྟེང་ནས་སླར་ཡང་ང་ཚོ་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།